ལྟ་མཁན་རྣམ་པ་ཁྱེད་ཚོ་བདེ་མོ། དེ་ལྟར་རྒྱུན་ཤེས་ཚིག་བརྒྱ་མའི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། གྲོགས་པོ་རྣམ་པ། ཁ་རྩང་དེ་རིང་ང་ཚོ་ན་ནམ་ཟླ་དགུན་གྱི་དུས་ཚིགས་རེད། དེའི་ནང་ན་ད་དགུན་གྱི་དུས་ཚིགས་འདི་མཚོན་རྒྱུ་ན་ང་ཚོ་ད་ལུས་པོ་གི་ཚོར་བ་ལ་ཀ་ནས་དུས་ཚིགས་བཞི་བོ་གི་ནང་གི་ཆེས་སྐྱོ་ཤོས་རེད། དེས་ན་དགུན་གྱི་དུས་ཚིགས་འདི་ང་ཚོས་དུས་རྒྱུན་གྱི་འཚོ་བའི་ཁྲོད་ནས་གོམས་གཤིས་གང་དག་ཟིག་མཉམ་པར་འཇོག་དགོས་གི་ཟེར་ན། ངས་དེ་རིང་འདི་ནས་རེ་རེ་བཞིན་ཅིག་བཤད། ད་དགུན་གྱི་དུས་ཚིགས་འདི་མཚོན་རྒྱུ་ན་ང་ཚོ་གི་མི་གི་ད་ལུས་པོ་བདེ་ཐང་གི་ཁྲོད་ནས་ཀླད་སྙིང་ཁྲག་རྩ་གི་ནད་འདི་ད་ཅིག་ཅིག་གདོང་ཁ་སླ་ནོ་གི་དུས་ཚིགས་ཟིག་རེད། དེའི་རྐྱེན་གྱིས་ནངས་རེ་སྔ་སེ་ད་མལ་ལས་ལངས་གོ་ཐ་སོ་ཀླད་སྙིང་ཁྲག་རྩ་གི་ནད་པ་ཅན་གོ་གི་ད་གཉིད་ཀྱི་སད་མ་ཐག་ཏུ་གློ་རྒྱག་ཡར་མ་ལངས་ང་ད་གཉིད་ཀྱི་སད་བཏང་ན་ད་རང་གི་ཉལ་སའི་ནང་ནས་སྐར་མ་1་དེ་མོ་ཟིག་ཡོད་ན་ཁོ་རེ་ལངས་གོ་ཐ་སོ་དལ་མོ་ཡིས་དེ་གི་ཡར་ལངས་ན་ད་ཀླད་སྙིང་ཁྲག་རྩ་གི་ནད་འདི་གློ་རྒྱག་མི་ལྡང་རྒྱུ་དེ་ཕན་ན་དེ་ཟེར་གོ་གི། དེའི་ཁྲོད་ནས་ད་དགུན་གྱི་དུས་ཚིགས་འདི་མཚོན་ན་ང་ཚོ་ཚང་མ་གི་ད་སྐེ་དཀྱི་འདི་བཀྱག་ག་དེའི་ནང་ན་མི་གི་ད་ལུས་པོ་གཟུགས་གཞི་ཧྲིལ་བོ་གི་ཁྲོད་ནས་ད་སྐེ་ཐུར་ར་སྐེད་པ་ད་གཟུགས་གི་རྐང་བ་གི་ད་སུག་ཏི་འདི་ཆོ་གསུམ་པོ་མ་བཅིངས་ན་ད་ཁྱོད་གི་ལུས་འདི་མི་བཅིངས་ཟེར་དེ་གི་བཤད་གོ་གི། དེའི་ནང་ན་དགུན་གྱི་དུས་ཚིགས་འདི་མཚོན་ན་ད་དེ་ཆོ་བཞི་བོ་ཡང་དེ་གི་ད་ཅིག་དྲོན་པོ་བྱ་དགོས་ནི་གི་ད་དེ་མོ་གི་གནས་རེད། དེའི་སྟེང་ན་ཁྱོད་གི་ད་སྐེ་དཀྱི་འདི་ད་སྐེ་ཡ་དེ་གི་བཅད་བཏང་ན། ད་དགུན་ཁ་སྒོ་ར་དུམ་དེ་སོང་ན་རང་ག་བཅིངས་བཏང་ན། ད་སྐེ་དཀྱི་གི་ད་ཡར་འཐེན་ནས་ཁ་སྣ་འདི་ད་དུམ་རྒྱུ་གི་དེ་མོ་གི་གོམས་གཤིས་ཡོད་ནི་རེད། དེས་ན་གོམས་གཤིས་འདི་ཚོ་མཚོན་རྒྱུ་ན་ད་བདེ་ཐང་ཧ་ཅང་གནོད་ནོ་གི་གོམས་གཤིས་ཟིག་རེད། རྒྱུ་མཚན་ཆི་ཟིག་ག་ཟེར་ན། སྐེ་དཀྱི་དེ་ད་ཁྱོད་གི་ད་མི་ཟིག་ག་མཚོན་ན་ད་བཀྱེ་རྒྱུ་དེ་གི་ཉུང་ནས་ད་ཕྱི་ངོས་ནས་བལྟས་ན་སྦགས་བཙོག་ཡང་ད་བཟོ་མི་སླ་ནས་དེ་མོ་གི་སྣང་ཚུལ་རེད། དེ་རྐྱེན་གི་སྐེ་དཀྱི་འདི་མ་བཅད་ད་ཡུན་རིང་ང་འདི་གི་ཧ་ར་བཞག་བཏང་ན་དེ་གི་སྟེང་ན་ཁྱོད་གི་ད་མིག་གི་མི་རིག་ནོ་གི་ཐལ་རྡུལ་ར་འབུ་ཕྲ་མང་ང་ཟིག་ཡོད་ནི་རེད། དེའི་རྐྱེན་གི་ད་ཁྱེད་སྐབས་ཐོག་འདི་ད་བཅིང་གི་ཟེར་སྐེ་དཀྱི་ཡར་ར་ད་ཁ་སྣ་འདི་དུམ་བཏང་ན་ནད་འབུ་སྣ་ཚོགས་ཟིག་ད་ཁ་སྣ་དེ་བརྒྱུད་ལས་ཁྱོད་སྟེང་ང་ད་ཆམ་པ་འདི་མོ་སྣ་ཚོགས་བྱུང་རྒྱུ་གི་ཉེན་ཁ་ཆེ་གི། ལྷག་པར་དུ་ཁ་སང་དེ་རིང་གི་ད་པྲོག་གསར་གློ་ཚད་རིམས་ནད་སྔོན་འགོག་ར་ཚོད་འཛིན་གི་བྱ་བ་འདི་ད་སྔར་བཞིན་མཇུག་རྫོགས་མེད་ནོ་གི་དུས་ཚིགས་འདི་མཚོན་རྒྱུ་ན་ལྷག་པར་དུ་ད་རང་གི་སྐེ་དཀྱི་དེ་ཁ་སྣ་དེ་མི་དུམ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ད་རུང་གཅིག་ཡོད་ནོ་ད་དགུན་གྱི་དུས་ཚིགས་འདི་མཚོན་ན་ད་ལུས་རྩལ་སྦྱོང་རྒྱུ་བ་དགའ་ནོ་གི་གྲོགས་པོ་རིགས་ཀྱི་ཕྱི་ཚུལ་ནི་ད་རྒྱུག་རྒྱུ་གི་ལུས་རྩལ་གྱི་རྣམ་གྲངས་དེ་དགུན་གྱི་དུས་ཚིགས་འདི་མི་འཚམ་གི། རྒྱུ་མཚན་ཆི་ཟིག་ག་ཟེར་ན་དགུན་གྱི་དུས་ཚིགས་འདི་ནམ་ཟླ་འཁྱག་ནི་ལ་ཀ་སྐམ་ཤས་ཆེ་གི། དེ་ལ་ཀ་རླུང་ཁ་འདི་ཚ་གི། ད་ཁྱོད་ཕྱི་ཚུལ་བ་སོང་བའི་རྒྱུག་གི་དེ་ན་ཀླད་སྙིང་ཁྲག་རྩ་གི་ནད་ར་དབུགས་ལམ་གི་ནད་སྣ་ཚོགས་ཟིག་འབྱུང་སྲིད་གི། དེ་ཡན་ཆད་ནས་ད་རུང་ཟོ་ད་ཁྱོད་རྒྱུག་གི་ད་རྔུལ་ཆུ་བཞུར་རེ་དེ་ཡིན་དང་ན་ད་བ་སྤུ་གི་བུ་ག་དེ་བརྒྱུད་ལས་ད་གྲང་འཁྱག་དེ་ད་ཁྱོད་རང་གི་ལུས་པོ་གི་བསྡུ་ལེན་བྱས་བཏང་ན་ཡང་རིམས་ནད་དང་ཆམ་རིམས་སྣ་ཚོགས་ཟིག་འགོ་སྲིད་ག། དེ་ཡིན་དང་ན་ད་རང་གི་ལུས་པོ་གི་ད་ནད་འགོག་གི་ནུས་པ་དེའང་ཇེ་ཞན་ན་བུད་འགྱོ་གི། ད་རུང་གཅིག་ཡོད་ནོ་ཆི་རེད་ཟེར་གི་ན་ད་དགུན་གི་དུས་ཚིགས་འདི་མཚོན་ན་རོང་འབྲོག་མང་ཚོགས་མང་ང་ཟིག་གི་ད་གློག་གདན་འདི་བེད་སྤྱོད་གི་ཡོད་ནི་རེད། དེ་དང་ན་ཡང་དག་པའི་ད་གློག་གདན་གི་བེད་སྤྱོད་སྟངས་ཆི་རེད་ཟེར་གི་ན། ཁྱོད་ད་ཉལ་གོ་དུས་ཐ་སོ་སྔོན་ཟིག་གི་ད་སོང་གློག་གདན་དེ་བརྒྱབ་བཏང་ངས་ཉལ་གོ་དུས་ཐ་སོ་ད་ཁྱོས་གློག་གདན་གི་སྒོ་དེ་ར་བས་ན་བརྒྱབ་བཏང་ན་ཧྲ་གི། དེ་མ་བརྒྱབ་ན་ད་ཁྱོད་གློག་གདན་གི་སྒོ་དེ་ཕྱེས་བཞག་བཏང་ངས་གློག་གདན་གི་ཐང་ནས་བརྒྱབ་བཏང་ན་མི་གི་ད་ལུས་ཕུང་གི་སྟེང་གི་ཆུ་མང་ང་ཟིག་ད་ཟད་གྲོན་བྱུང་ངས་ད་དབུགས་ལམ་དེ་སྐམ་རྒྱུ་ནི་འདྲ་འདྲ། མིད་ཐག་སྐམ་རྒྱུ་ནི་འདྲ་འདྲ། ཁ་སྐམ་རྒྱུ་ནི་གི་སྣང་ཚུལ་དེ་ཡོད་ནོ་རྐྱེན་གི་ད་གློག་གདན་དེ་ཉལ་གོ་དུས་ཐ་སོ་གློག་གདན་དེ་གི་གློག་སྒོ་རྒྱག་དགོས་གི། ད་རུང་གཅིག་ཡོད་ནོ་ད་དགུན་གི་དུས་ཚིགས་འདི་ཚང་མ་གི་ད་བཅིང་གི་ཟིག་ད་སྒེའུ་ཁུང་འདི་ཕྱེ་གི་ཡོད་ནི་མ་རེད། དེ་དང་ན་དགུན་གི་དུས་ཚིགས་འདི་ནམ་ཟླ་ཆི་མོ་ཟིག་འཁྱག་ན་ར་སྒེའུ་ཁུང་དེ་ད་ནངས་རེ་སྔ་སེ་དང་ཕྱི་དྲོ་ཡི་ད་ཉི་མ་གཅིག་ག་ཐེངས་མ་གཉིས་གི་ད་སྐར་མ་15་ནས་20་དེ་ད་སྒེའུ་ཁུང་དེ་ཕྱེ་མཁའ་དབུགས་དེ་གསར་བརྗེ་ཡིན་ན་ཧ་ཅང་ཧྲ་ནི་དེ་མོ་ཟིག་རེད། ལྷག་པར་དུ་ད་ཁང་བ་ཐོག་བརྩེགས་ཅན་གོ་གི་སྒེའུ་ཁུང་དེ་ཕྱེ་གི་འདུག་དགོས་གི། ད་རུང་གཅིག་ཡོད་ནོ་ཆི་རེད་ཟེར་གི་ན་ནམ་ཟླ་དགུན་གི་དུས་ཚིགས་འདི་མཚོན་ན་ནམ་ཟླ་ཧ་ཅང་འཁྱག་ནོ་རྐྱེན་གི་ད་ཁྱོད་ཉིན་འདི་ཁ་སྐོམ་རྒྱུ་འདི་ཧ་ཅང་ཉུང་གི། གང་ལྟར་ཀྱང་ནམ་ཟླ་འཁྱག་རུང་དགུན་གི་དུས་ཚིགས་འདི་ཁྱོས་ལྷག་པར་དུ་ཆུ་མང་ང་འཐུང་དགོས་གི། རྒྱུ་མཚན་ཆི་ཟིག་ག་ཟེར་ན་ཁང་བ་ནང་ན་དྲོད་རླངས་ར་མྱེ་འདི་མང་ང་འབུད་གོ་ནོ་རྐྱེན་གི་ད་ང་ཚོ་གི་མི་གི་ལུས་སྟེང་གི་ཆུ་འདི་ཟད་སླ་ནི་རེད། དེའི་རྐྱེན་གི་དགུན་གི་དུས་ཚིགས་འདི་ཁྱོས་ཆུ་མང་ང་འཐུང་ཡི་དེ་ན་ཧྲ་གི། ད་རུང་གཅིག་ཡོད་ནོ་ད་དགུན་གི་དུས་ཚིགས་འདི་ཚང་མ་གི་ད་བཅིང་གི་ད་རང་གི་ཕུང་བོ་དེ་དྲོ་གི་འཇུག་དགོས་བསམ་མས་ད་རང་གི་ལུས་ཕུང་དེ་ཕྱེ་གོ་དུས་ཐ་སོ་ཆུ་ཁོལ་མ་གི་ད་ཕྱེ་ཡི་དེ་གི། དེའི་ནང་ན་ཆུ་ཁོལ་མ་ཁོལ་མ་འདི་གི་ཕྱེ་ཡིན་ན་ཡང་མི་གི་ལུས་ཕུང་གི་གཟུགས་གཞི་དེ་ཧ་ཅང་གནོད་གི། ད་ཁྲག་གི་ཁྲག་སྦུག་ར་འདི་མོ་ཇེ་ཆེ་ཡ་སོང་ཡང་གློ་རྒྱག་ག་ད་མགོ་ཡུ་འཁོར་རེ་ཐང་རྒྱག་རྒྱུ་ནི་འདྲ་འདྲ་འདི་མོ་གི་ཉེན་ཁ་ཡོད་གི། དེའི་རྐྱེན་གི་ཆུ་ཚ་མོ་ཚ་མོ་གི་ཕྱེ་ཡིན་ན་མི་བཟང་གི། རེད། གྲོགས་རྣམ་པ། ངས་དེ་རིང་གོང་ནས་བཤད་ནོ་ད་དགུན་གི་དུས་ཚིགས་འདི་གོམས་གཤིས་ངན་པ་གང་དག་ཟིག་སྤང་དགོས་ནས་ན་འདི་ཕྱོགས་གི་ཤེས་བྱ་ཁྱེད་རྣམ་པས་ཤེས་ཡོད་ལ། རེད། དེས་ན་དེ་རིང་གི་ལེ་ཚན་ཐོག་མཚམས་ནས་འཇོག་ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་ཐུག་ད་བདེ་མོ་བྱོས།